བཀྲ་ཤིས་བདེ་ལེགས། དེ་ནི་ང་ཚོ་འདི་གི་ནང་ལོགས་ལ་འཚོལ་སྟངས་དེ་ག་འདྲ་འཚོལ་དགོས་ཡོད་མེད་ལབ་དགོས་རེད་བ། སྟབས་བདེ་བོ་ཅིག་དེ་ནི་མ་འཚོལ་གི་སྔོན་ལ་ནི་དེ་ལ་སྒང་དེ་ལ་ཅིག་འདུག་ཨ། དེ་ཚོ་ག་རེ་ལབ་དགོས་རེད་ལབ་ན། ཡིག་གི་རྣམ་འགྲིག་ཡིག་ཆ་གི་རྣམ་འགྲིག་དེ་གི་དེ་ཁྱེད་རང་མ་དགོས་ཡིན་ན། འདུག་རྟགས་རྒྱག་ཤོག་ད་ཁོ་རང་འཚོལ་གི་མ་རེད། ཡིག་ཆ་རིགས་འདི་འདྲ་འདྲ་བོ་ཡིན་ན་འཚོལ་གི་མ་རེད། དགོས་ཀྱི་ཡོད་ན་རྟགས་རྒྱག་ཤོག་ད་མང་ཆེ་ཤོས་འདི་ན་རྟགས་རྒྱག་གི་རེད་བ། དེ་ནས་འདི་གི་དཀར་ཆག་འདི་གི་ནང་ལ་སོ་སོ་དཀར་ཆག་འདི་གི་ནང་འཚོལ་དགོས་ཀྱི་མེད་པ་ཡིན་ན་འདུག་རྟགས་རྒྱག་ཤོག་ན་མེད་པ་ཆགས་འགྲོ་རེད། འདུག་རྟགས་རྒྱག་ཤོག་ན་ནང་འཚོལ་གི་རེད། འོ་དེ་གཉིས་དྲན་པ་བྱེད་བྱས་ནས་ང་ཚོ་འདི་གི་ནང་ལོགས་ལ་འཚོལ་དགོས་རེད་བ། ད་དེ་གི་ནང་ལོགས་ལ་གལ་སྲིད་ངས་དགོངས་དག་དེ་གི་ནང་ལོགས་ལ་འཚོལ་དུས་ཙམ་པ་ཡང་ངས་དང་པོ་དགེ་སློང་ལབ་ནས་བྲིས་པ་ཡིན་ན། ད་ཁོ་གཅིག་པོ་བྲིས་པ་ཡིན་ན་ཏག་ཏག་ཡོང་གི་མ་རེད། བྱས་ཙང་ང་ཚོས་ནམ་རྒྱུན་ག་རེ་བྲིས་ཀྱི་རེད་ལབ་ན། ཚེག་གཉིས་ཡོད་ཨ། སྒང་ལ་ཚེག་གཉིས་ཡོད་ཀྱི་ཡོད་ཨ། འོ་དེ་ནམ་རྒྱུན་བྲིས་ཀྱི་ཡོད་རེད། དེ་ངས་དེ་ཚེག་གཉིས་དེ་བྲིས་སོང་ཨ། དེ་བྲིས་ཚར་བ་དང་ནི་འདིའི་སྒང་ལ་ཅིག་ནས་ཤི། ཨ་ནི་ཁོ་གི་ཡིག་ཆ་ཚང་མ་ནང་ལོགས་ལ་འཚོལ་ཡོང་གི་རེད། ཡིག་ཆ་དཔེ་ཆ་བཤད་པ་ན། འདི་མང་ཆེ་ཤོས་ཊེག་སི་རེད་དོ། དེ་ནས་ཝོར་ཌི། མའི་ཀྲོ་སོཕ་ཝོར་ཌི་ནང་ལོགས་ག་ཅིག་ནང་ལོགས་ལ་འཚོལ་འདུག་ཨ། དེ་ནས་ང་ཚོས་གཅིག་གི་ནང་ལོགས་ལ་ལྟ་དགོས་རེད། སྣ་ཚོགས་འདུག་དེ་ལ་དེ་གི་སྒང་ལ་ཅིག་ནས་ད། འོ་འདུག་སེ་བྱས་ནས་ནི་ཁོ་ག་རེ་ནང་ལོགས་ལ་འཚོལ་ཡོང་གི་ཡོད་རེད། འཚོལ་ཡོང་དུས་ཙམ་པ་དེ་ཁོ་ཚིག་ཡོད་རྒྱུ་དེ་གི་དེ་ལ་འདི་ལ་དེ་ཤར་དོ། ཚོན་ཁྲ་ཤར་དེ་དོ། འོ་འདུག་སེ་བྱས་ནས་ནི་འཚོལ་སྟངས་དེ་འདུག་སེ་རེད། ད་ལྟ་འདི་ཡི་གེ་ཆུང་ཆུང་ཞེ་པོ་ཅིག་འདུག་ང་ཚོ་ཡི་གེ་ཆུང་ཆུང་ཆེ་རུ་བཏང་སྟངས་དེ་རྗེས་མ་དེ་ནང་ལབ་དགོས་རེད་བ། འོ་ཡ་ཐུགས་རྗེ་ཆེ།